This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་2 པའི་ཚེས་21དང་། སྤྱི་ལོ་2026ལོའི་ཟླ་བ་4པའི་ཚེས་8ཉིན་གྱི་ལས་རིམ་འདི་བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་ནས་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ལ་དཀའ་ངལ་འཕྲད་པའི་སྐབས་སུ་བསམ་བློ་རྒྱ་ཆེ་ས་ནས་གཏོང་དགོས་པའི་སྐོར་བཀའ་གནང་ཡོད་པ་རེད། ཁེ་ན་ཌའི་དཔལ་འབྱོར་བློན་ཆེན་གྱིས་ཉིན་གྲངས་ལྔ་རིང་གི་རྒྱ་ནག་ཏུ་འཚམས་གཟིགས་གནང་ཡོད་ཅིང་། འགྲོ་བ་མིའི་ཐོབ་ཐང་འབྲེལ་བའི་གནད་དོན་གླེང་ཡོད་པ་འཚམས་གཟིགས་ཀྱི་ཉིན་མཐའ་མར་གསུངས་འདུག་བོད་ཀྱི་ས་མཐོའི་ནུས་པའི་འབྱུང་ཁུངས་གསར་སྤེལ་གྱི་ལས་གཞིའི་ཁྲོད་ནས་ཞིང་འབྲོག་ཁུལ་གྱི་འཚོ་བར་དོ་ཕོག་ཐེབས་བཞིན་ཡོད་པ་རེད། དགེ་འདུན་པ་དར་རྒྱས་ལགས་སུ་གསང་བའི་ཐོག་ནས་ལོ་7གྱི་ཁྲིམས་ཐག་བཅད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་6ཉིན་རྒྱལ་བའི་ཕོ་བྲང་དུ་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མཇལ་བཅར་བ་380ཙམ་ཞིག་ལ་མཇལ་ཁ་གནང་ཡོད་ཅིང་། སྐབས་དེ་དུས་རྒྱ་གར་བ་ཞིག་གིས་མི་ཚེའི་ནང་དོན་སྙིང་ལྡན་པའི་ལས་དོན་སྒྲུབ་ཕྱོགས་ཐོག་དགོངས་སྐོར་ཞུས་པའི་སྐབས་འདི་ལྟར་བཀའ་གནང་འདུག་མི་སྤྱི་ལ་ཕན་པ་བྱས་ད་དེ་དཔེ་གལ་ཆེན་པོ་རེད། སོ་སོ་གཅིག་པོ་མེད་པ་བྱས། རྒྱ་གར་ལུང་པ་ཆེན་པོ་རེད་པ། སྤྱི་པའི་དོན་དག་བསམ་བློ་བཏང་དེ་གལ་ཆེན་པོ་རེད། དཔེར་ན་ང་ཚོ་དེ་ང་དེ་ག་ད་བཙན་བྱོལ་བ་ཞིག་བསྡད་བསྡད་པ་རེད་པ། རེད་དེ་ཡིན་ནའི་ཅིག་བོད་པ་སྤྱི་པ་རེད་པ། དེའི་དོན་དག་ལ་ད་བསམ་བློ་བཏང་བྱས་བསྡད་དུས་ཡང་ཁོ་ཕན་ཐོགས་འདུག་ག་ཡང་མཇལ་ཁ་ཞུ་མཁན་གཞན་ཞིག་གིས་མི་སྒེར་ཞིག་གི་ངོས་ནས་འཛམ་གླིང་ཞི་བདེའི་ཆེད་གང་བྱ་ཐུབ་མིན་སྐོར་བཀའ་འདྲི་ཞུས་པའི་སྐབས་བཀའ་གནང་བར། མི་གཅིག་ཟེར་དེ་ཁོ་སྤྱི་ཚོགས་གཅིག་ནང་གི་མི་རེད་པ། ཁོ་མི་གཅིག་གིས་ཁོ་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཐེབས་ཀྱི་རེད་པ། དེ་མིན་ཡང་འཛམ་གླིང་ནང་ཕན་ཐོགས་པའི་ལས་དོན་སྒྲུབ་ཕྱོགས་སྐོར་བཀའ་འདྲི་ཞུ་སྐབས། རང་ཉིད་གང་ལ་ཡོད་ས་དེར་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་མཉམ་རུབ་ཐོག་ཕན་བདེའི་ལས་དོན་སྒྲུབ་ཐུབ་ཀྱི་ཡོད་པ་སོགས་ཀྱི་བཀའ་གནང་འདུག་ཡང་སྤྱི་ཟླ་4པའི་ཚེས་4ཉིན་ཧི་མ་ལ་ཡའི་རི་རྒྱུད་འདྲ་མིན་སོགས་ནས་ཕེབས་པའི་དད་ལྡན་པ་380ཙམ་ལ་མཇལ་ཁ་གནང་འདུག་ལ། ཟླ་བ་འདིའི་ཚེས་3ཉིན་རྒྱལ་བའི་ཕོ་བྲང་དུ་སོག་རིགས་ཀྱི་གཙོ་བོར་གྱུར་པའི་ཡུལ་གྲུ་འདྲ་མིན་གྱི་དད་ལྡན་པ་400ཙམ་ལ་མཇལ་ཁ་གནང་སྐབས། སེམས་ལ་དཀའ་ངལ་འཕྲད་སྐབས་བསམ་པའི་བཞག་ཕྱོགས་སྐོར་ལ་འདི་ལྟར་བཀའ་གནང་འདུག་བསམ་བློ་ཕྱོགས་མང་པོ་གཅིག་གི་ཐོག་གནས་ཚུལ་བསམ་བློ་བཏང་ན་སེམས་མ་སྐྱིད་པ་བྱས་ཏེ་ཉུང་དུ་འགྲོ་གི་རེད། ཡང་གནད་ཀ་གཅིག་ཡང་བསམ་བློ་བཏང་ནས་འདི་གཅིག་གྲ་འགྲིག་མ་འགྲིག་རུ་བསམ་བློ་འཁོར་དུས་མ་སྐྱིད་པ་ཞིག་འདུག་ག་དཔེར་ན་ང་ཆ་བཞག་ན་བོད་རང་དབང་གི་གནས་ཚུལ་གཅིག་པོ་བསམ་བློ་བཏང་ན་སེམས་འཁྲུག་ཡག་གི་ཚོར་བ་ཅིག་ཨ་ནི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་གི་ག་ས་ག་ནས་སངས་རྒྱས་ཀྱི་བསྟན་པའི་ཆོས་ལ་ཡ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་བསམ་བློ་ཞིག་བཏང་ཡོང་དུས་ཨ་ནི་བསམ་བློ་རྒྱ་ཆེན་པོ་ཆགས་པ་རེད་བ། ཨ་ནི་སེམས་མ་སྐྱིད་པ་བྱས་ཏེ་ཞི་འགྲོ་གི་འདུག་ག་ཤེས་སོང་བ། འདུག་སེ་དཔེར་ན་སོ་སོ་སྡོད་སའི་གྲོང་གསེབ་ག་པར་ཡིན་ནའི་དཔེར་ན་འདི་གཅིག་པོར་བསམ་བློ་བཏང་བསྡད་པ་ཡིན་ན་ཅིག་སེམས་ལ་དངངས་སྐྲག་ཞེ་པོ་ཅིག་ཁོ་རྒྱ་ཆེ་ས་ནས་འདུག་བསམ་བློ་བཏང་ན་སྐྱོན་ཡོད་མ་རེད་བསམ་ནས་བསམ་བློ་དྲན་ཡོང་གི་རེད་བ། འདུག་སེ་ཨ། ཁེ་ན་ཌའི་དཔལ་འབྱོར་བློན་ཆེན་ཧྥ་རན་ཁོའེ་ཧྥི་ལིབ་ཤམ་ཕ་ཉེ་ལགས་ཀྱིས་རྒྱ་ནག་ཏུ་ཉིན་གྲངས་ལྔ་ཡི་རིང་གི་འཚམས་གཟིགས་ཉིན་མཐའ་མར་ཕྱི་ཟླ་4པའི་ཚེས་3ཉིན་རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་གྱི་བརྒྱུད་རིམ་ནང་དུ་དངོས་ཟོག་ཚོང་སྒྱུར་བྱེད་པའི་སྐབས་སུ་ཕྱི་གསལ་ནང་གསལ་དགོས་པ་དང་། གྲོས་གཞིའི་ནང་དུ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བཙན་ཤེད་ཀྱི་ངལ་རྩོལ་གྱི་གནས་བབ་དང་། བརྒྱུད་རིམ་འདིའི་ཁྲོད་རྒྱལ་སྤྱིའི་ཚད་གཞི་ལྡན་པའི་ཐོག་ནས་ཚོང་འབྲེལ་བྱེད་རྒྱུར་ཁེ་ན་ཌའི་ངོས་ནས་གལ་ཆེར་འཛིན་གྱི་ཡོད་པ་གསུངས་པ་ཡིན་ཞེས་པེ་ཅིན་ནས་གསར་འགོད་པ་རྣམས་ལ་བརྗོད་ཡོད་པ་རེད། འདི་ནི་ཁེ་ན་ཌའི་སྲིད་བློན་མརཀ་ཁར་ནི་མཆོག་ཕྱི་ཟླ་དང་པོའི་ནང་རྒྱ་ནག་ཏུ་ཕེབས་ཏེ་རྒྱ་ནག་གི་སྲིད་འཛིན་དང་། གཞན་ཡང་རྒྱ་ནག་གི་མཐོ་རིམ་དཔོན་རིགས་དང་མཇལ་མོལ་གནང་པའི་མཇུག་འབྲས་འཕྲོ་སྐྱོང་གི་འཚམས་གཟིགས་ཅིག་ཆགས་ཀྱི་ཡོད་ཅིང་། ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་སྲིད་བློན་ལས་ཁུངས་སུ་བོད་རྒྱ་འབྲེལ་མོལ་བསྐྱར་གསོ་དགོས་པ་དང་། བོད་མིའི་སྐད་ཡིག་གི་རང་དབང་དགོས་པ། ཕྱི་གསལ་ནང་གསལ་གྱི་ཚོང་དོན་འབྲེལ་ལམ་ཐད་རྒྱ་ནག་གི་དཔོན་རིགས་དང་གླེང་སློང་མཇུག་འདེད་དགོས་པའི་དགོས་འདུན་བཏོན་པར། ཁེ་ན་ཌའི་གཞུང་གིས་ཐུགས་སྣང་གནང་གི་ཡོད་ཅེས་ལན་འདེབས་གནང་ཡོད་པ། ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་ནི་ཚོང་འབྲེལ་ཐོག་གི་གྲོས་ཚོགས་ཀྱི་ཚོགས་ཆུང་ངོས་སུ་ད་ལྟ་ཁེ་ན་ཌ་བོད་དོན་ལྷན་ཚོགས་ཚབ་བྱས་རྗེས་ང་རང་འདུག་ཊེ་སི་ཊི་ཕའི་དེ་སྒང་ལ་གྲོས་ཚོགས་བཀའ་མོལ་གནང་ཡ་དེ་ལ་ཨ་ནི་དོན་གཙོ་བོ་དེ་དམིགས་བསལ་གྱི་ད་ལྟ་འཕྲུལ་ཆས་ཀྱི་ད་ལྟ་བེ་ཊི་རི། Chinese electric vehicle དེ་སྒང་ལ་བེད་སྤྱོད་བཏང་ཡ་བེ་ཊི་རི་དེ་སྒང་ལ་ཨ་ནི་བོད་ནས་འདུག་གཏེར་ཁ་བཏོན་ཡོང་འདུག་ག་ལ། དེ་ལ་ཨ་ནི་ཕྱི་གསལ་ནང་གསལ་དགོས་ཀྱི་ཡོད་ལབ་ཅིག་ཞུ་གཏུག་བྱས་གཅིག་བྱས། གཉིས་པ་དེ་ཕྱི་ཟླ་དང་པོ་ད་ལོ་2026སྐབས་སུ་ཁེ་ན་ཌ་སྲིད་འཛིན་རྒྱ་ནག་ཕེབས་སྐབས་སུ་ད་ག་རང་ང་ཚོ་གིས་ཡང་ཕྱག་ཡིག་ཅིག་ཕུལ་རྗེས་ཕྱག་ཡིག་ནང་གི་ནང་དོན་གཙོ་བོ་དེ་ཨ་ནི་ཡང་ཁེ་ན་ཌ་རྒྱ་ནག་བར་གྱི་འབྲེལ་བ་ནང་དུ་ཚོང་འབྲེལ་སྒང་ལ་ཕྱི་གསལ་ནང་གསལ་དགོས་ཀྱི་ཡོད་ཟེར་ཏེ་འདི་ང་ཚོ་ཞུས་བྱུང་ལ། ཨ་ནི་འདི་ཞུ་བའི་སྐབས་སུ་ཁེ་ན་ཌ་སྲིད་འཛིན་ལས་ཁུངས་ནས་ང་ཚོ་འདུག་ཡི་གེ་འདི་ཕྱག་ཡིག་འབྱོར་བ་དང་ཕྱག་ཡིག་ནང་ནང་དོན་འདི་ཨ་ནི་ཁོ་རང་ཚོ་གིས་ཡག་པོ་ཀློག་ཡོད་པ་འདི་ང་ཚོ་ཚུར་ལན་ཡག་པོ་ཞིག་འབྱོར་ཞུ་བ་ཡིན། ཁེ་ན་ཌའི་སྲིད་བློན་གྱིས་འཛམ་གླིང་ཡོངས་སུ་བྱིས་པའི་ངལ་རྩོལ་དང་བཙན་ཤེད་ངལ་རྩོལ་གྱི་གནས་སྟངས་ཡོད་ཅིང་། རྒྱ་ནག་གི་ས་ཆ་ཁ་ཤས་ནང་དུ་འདིའི་ཐོག་ལག་ལེན་བསྟར་གྱི་ཡོད་པའི་ཉེན་ཚབས་ཆེན་པོ་ཡོད་པས། འདིའི་སྐོར་མུ་མཐུད་གླེང་སློང་བྱེད་བཞིན་ཡོད་ཅེས་བརྗོད་ཡོད་པ་རེད། བོད་ས་མཐོའི་ནུས་པའི་འབྱུང་ཁུངས་གསར་སྤེལ་གྱི་ལས་གཞིའི་ཁྲོད་ནས། ཞིང་འབྲོག་ཁུལ་གྱི་འཚོ་བར་དོ་ཕོག་ཐེབས་བཞིན་ཡོད་པ་རེད་འདུག་དེ་ཡང་ཟླ་བ་4པའི་ཚེས་6ཉིན། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་འདམ་གཞུང་རྫོང་གི་དབུ་མ་ཐང་ཁུལ་དུ། ས་བབ་མཐོ་ཚད་མི་ཊར་4550ཡོད་པའི་ས་ཁུལ་དུ། དབུ་མ་ཐང་གི་ཉི་འོད་དྲོད་ནུས་གློག་འདོན་ལས་གཞི་འདིའི་ནང་། ཉི་དྲོད་མེ་ག་ཝཱཊ་50དང་ཉི་འོད་གློག་མེ་ག་ཝཱཊ་400ཡི་ལས་གྲྭ་འགོ་བཙུགས་ཡོད་པ་དང་། ཕྱི་ལོ་2027ལོར་གློག་འདོན་འགོ་འཛུགས་བྱ་རྒྱུའི་འཆར་གཞི་ཡོད་འདུག་གཞུང་འབྲེལ་བརྒྱུད་ལམ་ནས་གནས་ཚུལ་བརྗོད་པར་གཞིགས་ན། ལོ་རེར་གློག་ཤུགས་ཆུ་ཚོད་ཁི་ལོ་ཝཱཊ་ས་ཡ་719ཙམ་མཁོ་འདོན་ཐུབ་པའི་རེ་བ་བྱེད་ཀྱི་ཡོད་འདུག་ཡང་གཞུང་ཕྱོགས་ནས་ལས་གཞི་འདི་འཛུགས་སྐྲུན་བྱས་པ་དང་ཆབས་ཅིག་ས་གནས་ཀྱི་ལས་ཀའི་གོ་སྐབས་དང་ཡོང་འབབ་མང་རུ་འགྲོ་རྒྱུ་ཡིན་པ་བརྗོད་ཡོད་ན་ཡང་། རྒྱ་ཁྱོན་ཆེ་བའི་ཉི་འོད་གློག་འདོན་ལས་གཞི་འདིས་རྩྭ་ཐང་མང་པོ་བཟུང་བར་བརྟེན། འབྲོག་པའི་ཕྱུགས་རིགས་འཚོ་བའི་ས་ཁྱོན་ཆུང་དུ་ཕྱིན་ནས། སྲོལ་རྒྱུན་གྱི་འཚོ་བར་དོ་ཕོག་ཐེབས་སྲིད་པ་དང་། རྩྭ་སར་ཉི་མ་ཕོག་ཐུབ་ཀྱི་མེད་པས་གནོད་འཚེ་ཡོང་རྒྱུ་ཡིན་པར་ངོས་འཛིན་གནང་མཁན་ཡོད་འདུག་གཞན་ཡང་ཉི་འོད་གློག་འདོན་གྱི་ལས་གྲྭ་འདི་འདམ་གཞུང་དབུ་མ་ཐང་གཅིག་པུར་མིན་པར། བོད་ཀྱི་ཆབ་མདོ་དང་གཞིས་རྩེ་སོགས་ས་གནས་གཞན་དུའང་ལས་གྲྭ་དེ་ལྟར་གཉེར་བཞིན་ཡོད་འདུག་དགེ་འདུན་པ་དར་རྒྱས་ལགས་སུ་གསང་བའི་ཐོག་ནས་ལོ་7གྱི་ཁྲིམས་ཐག་བཅད་ཡོད་པ་རེད། དེ་ཡང་དགུང་གྲངས་64ལ་ཕེབས་པའི་གསེར་རྟ་དགོན་པའི་དགེ་འདུན་པ་དར་རྒྱས་ལགས་ཕྱི་ལོ་2021ཕྱི་ཟླ་8པའི་ནང་ལྷ་སར་འཛིན་བཟུང་བྱས་པའི་རྗེས་སུ། གར་སོང་ཆ་མེད་དུ་གྱུར་ཡོད་པ་དང་། འདི་ལོའི་ཕྱི་ཟླ་དང་པོའི་ནང་ཁོང་ལ་གསང་བའི་ཐོག་ནས་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ནང་མི་ཡིས་གཞི་ནས་ཤེས་རྟོགས་བྱུང་འདུག་རྒྱ་ནག་གཞུང་གིས་ཁོང་ལ་ཉེས་འཛུགས་བྱེད་དོན་ནི། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྔོ་རྟེན་ཕུལ་བ་དང་། བཙན་བྱོལ་དུ་ཕེབས་མཁན་གྱི་དགེ་འདུན་པར་རོགས་རམ་བྱས་པའི་རྐྱེན་གྱིས་ཡིན་སྐོར་ཉེས་འཛུགས་བྱས་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བརྗོད་འདུག་ལ། དེ་སྔོན་ཁོང་གི་སྤུན་མཆེད་ཚེ་རིང་དང་བཙུན་མ་ཆོས་སྐྱིད་གཉིས་ཀྱང་འཛིན་བཟུང་བྱས་མྱོང་ཡོད་པ་དང་། ད་ལྟའི་ཆར་དར་རྒྱས་ལགས་ཀྱི་སྐུ་གཟུགས་གནས་སྟངས་ཐད་ནང་མི་ཡིས་སེམས་ཁྲལ་ཧ་ཅང་ཆེན་པོ་བྱེད་བཞིན་ཡོད་པ་བརྗོད་འདུག་རྒྱ་ནག་གཞུང་གིས་བོད་ཕྲུག་རྒྱ་སྒྱུར་གྱི་སློབ་གསོ་ཤུགས་ཆེར་གཏོང་བཞིན་ཡོད་འདུག་དེ་ཡང་འདི་ལོ་ཟླ་བ་3པའི་ནང་བོད་ལ་སློབ་དུས་གསར་པ་འགོ་བཙུགས་པ་ནས་བཟུང་། རྒྱ་ནག་གཞུང་གིས་སློབ་གྲྭ་ཆུང་བ་ཁག་ཏུ་བོད་ཡིག་སློབ་དེབ་ཀྱི་པར་གཞི་གསར་པ་དེ་བེད་སྤྱོད་བྱེད་འགོ་བཙུགས་ཡོད་པ་དང་། བོད་ཡིག་སློབ་དེབ་གསར་རྙིང་ཞིབ་བསྡུར་བྱས་པ་བརྒྱུད། སློབ་དེབ་གསར་པའི་ནང་དོན་དཀར་ཆག་ནང་མངོན་གསལ་དོད་པོའི་འགྱུར་བ་བཏང་ཡོད་ཅིང་། དེའི་ནང་བོད་ཀྱི་རིག་གཞུང་གི་ནང་དོན་ཉུང་རུ་བཏང་པ་དང་ཆབས་ཅིག་རྒྱ་ནག་གི་ལོ་རྒྱུས་དང་། གཞུང་ཕྱོགས་ཀྱི་ཆབ་སྲིད་སློབ་གསོའི་ནང་དོན་ཁ་སྣོན་བྱས་ཡོད་པ་མ་ཟད། རྒྱ་ཡིག་སློབ་དེབ་ནང་ཡོད་པའི་སློབ་ཚན་ཁ་ཤས་བོད་ཡིག་ཏུ་བསྒྱུར་ནས་བོད་ཡིག་སློབ་དེབ་ནང་ཡང་བསྐྱར་བཅུག་ཡོད་འདུག་ཡང་བོད་ཡིག་སློབ་དེབ་གསར་པ་འདི་དང་འབྲེལ་བའི་ཐོག་ནས། བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་ཀྱི་སློབ་གྲྭ་ཁག་གི་བོད་ཡིག་དགེ་རྒན་ཁྲོད་ཚོགས་འདུ་སྐོང་ཚོགས་བྱས་ཏེ། སློབ་དེབ་གསར་སྒྲིག་བྱས་པ་འདིའི་ནང་། རྒྱ་ནག་གི་སྲོལ་རྒྱུན་རིག་གཞུང་དང་། གསར་བརྗེའི་རིག་གཞུང་། སྤྱི་ཚོགས་རིང་ལུགས་ཀྱི་སྔོན་ཐོན་རིག་གཞུང་བཅས་ཕྱོགས་ཡོངས་ནས་མཉམ་དུ་བཅུག་ཡོད་པ་མ་ཟད། འདི་ནི་ཆབ་སྲིད་ཀྱི་ལས་གྲྭ་ཞིག་དང་། བླ་སྲོག་གི་ལས་གྲྭ། གཞི་རྩའི་ལས་གྲྭ་བཅས་ཡིན་པས། སློབ་དེབ་གསར་པ་བེད་སྤྱོད་བྱ་རྒྱུ་འདི་ཆབ་སྲིད་ཀྱི་ལས་འགན་གལ་ཆེན་ཡིན་པ་བརྗོད་ཡོད་པ་དང་། བོད་ནང་གི་ཕ་མ་ཚོས་བོད་ཕྲུག་ཚོར་བོད་སྐད་ཡིག་གི་སློབ་གསོ་གཏོང་ཕྱོགས་ཐད་སེམས་འཚབ་གནང་མཁན་མང་པོ་ཡོད་འདུག་གཞན་ཡང་ད་རེས་ཚེས་4ཉིན་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་དང་བསྟུན། ནིའུ་ཡོག་ཏུ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གཟའ་མཇུག་སློབ་གྲྭའི་རིག་རྩལ་འགྲན་བསྡུར་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ནུབ་ཕྱོགས་སུ་འཚར་ལོངས་བྱུང་བཞིན་ཡོད་པའི་བོད་ཕྲུག་ཚོས་བོད་སྐད་ཐོག་དྲི་རྩད་དང་། བགྲོ་གླེང་། གཏམ་བཤད་བཅས་ཀྱི་འགྲན་བསྡུར་གནང་ཡོད་པའི་ཐོག་བོད་ཀྱི་སྲོལ་རྒྱུན་གཞས་སྣའི་འགྲན་བསྡུར་ཡང་སྤེལ་ཡོད་པ་དེའི་ཐོག་སློབ་གྲྭ་ཁག་10ཡི་སློབ་མ་དང་དགེ་རྒན། ཕ་མ་སོགས་མཉམ་ཞུགས་གནང་ཡོད་འདུག། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་གྱི་བརྗོད་གཞིའི་ཐོག་བཙན་བྱོལ་ནང་དུ་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་ཐེངས་དགུ་པ་དེ་ཚོགས་གནང་འདུག། ད་རེས་ཕྱི་ཟླ་4པའི་ཚེས་5ཉིན་ནས་ཚེས་9བར་ཉིན་གྲངས་ལྔ་ཡི་རིང་དཔལ་གཤེན་བསྟན་སྨན་རི་གླིང་དུ་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་ཚོགས་འདུ་ཞིག་དབུ་འཛུགས་གནང་ཞིང་། རིས་མེད་དགོན་སྡེ་ཁག་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་གྱི་བརྗོད་གཞིའི་ཐོག་དཔྱད་རྩོམ་བྲིས་གནང་མཁན་22བྱུང་ཡོད་པའི་ཐོག་བགྲོ་གླེང་གནང་ཡོད་པ་དང་། དབུ་འབྱེད་མཛད་སྒོའི་ཐོག་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། དབུས་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་ཀྱི་ཟུང་དྲུང་དགེ་བཤེས་དགེ་ལེགས་ཉི་མ་ལགས་སོགས་ཕེབས་ཡོད་པ་དང་། ཚོགས་འདུར་ཁྱོན་དགོན་སྡེ་45ནས་གྲྭ་བཙུན་85ཙམ་ཕེབས་ཡོད་པ་རེད། ཡང་བགྲོ་གླེང་ཚོགས་འདུ་འདིའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆོས་ཚོགས་ཐེངས་དང་པོ་ནས་15བར་གྱི་ཚོགས་འདུའི་ཐོག་བསྩལ་བའི་བཀའ་སློབ་ཕྱོགས་བསྡེབས་ཞེས་པ་དེ་དབུ་འབྱེད་ཀྱང་གནང་ཡོད་པ་རེད་ལ། ད་རེས་བགྲོ་གླེང་འདི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་དཔལ་གཤེན་བསྟན་སྨན་རི་གླིང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། དེ་སྔ་འགྲེལ་བྱེད་བེ་སི་གུད་ལགས་ཀྱིས་ཉར་ཚགས་གནང་པའི་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཡིན་པ་མཚོན་པའི་ཡིག་ཆའི་འགྲེམས་སྟོན་ཞིག་གནང་ཡོད་པའི་སྐོར། བཞུགས་སྒར་གྱི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འགྲེལ་བྱེད་སར་བེ་སིལ་གུལ་གྱི་ཚ་མོ་ཧྥ་རན་སིས་ཀར་ཊར་ལགས་ཀྱིས། སར་བེ་སིལ་གུལ་གྱིས་ཉར་ཚགས་གནང་བའི་བོད་དོན་དང་འབྲེལ་བའི་ཡིག་ཆ་དེ་དག་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་དང་རྒྱ་ནག་གི་ཆ་ཤས་མིན་པའི་དཔང་རྟགས་གལ་ཆེན་ཞིག་ཡིན་པར་ངོས་འཛིན་གནང་གི་འདུག། Individual proper sovereign state and not part of China. ངས་སོ་སོའི་ནང་མི་དང་ལྷན་ངའི་སྤོ་ལགས་ཀྱིས་ཉར་ཚགས་གནང་བའི་བོད་དོན་དང་འབྲེལ་བའི་ཡིག་ཆ་དེ་དག་གལ་ཆེན་ཞིག་ཡིན་པ་དང་། ཡིག་ཆ་དེ་དག་ནང་གི་དུས་ཚིགས་དེའི་སྐབས་འཛམ་གླིང་རྒྱལ་ཁབ་ཚང་མས་བོད་དེ་རྒྱ་ནག་གི་ཆ་ཤས་མིན་པར་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཏུ་ངོས་འཛིན་གནང་གི་ཡོད་པ་སོགས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་གལ་ཆེན་ཞིག་ཆགས་ཀྱི་ཡོད་སྐོར་གོ་བསྡུར་བྱས་རྗེས། ཐེངས་འདིར་ང་ཚོས་བོད་མི་རྣམས་ལ་ཡིག་ཆ་དེ་དག་མཁོ་སྤྲོད་བྱེད་ཐུབ་པར་དགའ་སྤྲོ་ཆེན་པོ་བྱུང་། ཞེས་གསུངས་ཀྱི་འདུག། ཕྱི་ལོ་2026ཟླ་བ་4པའི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དབྱིན་བོད་འབྲེལ་ལམ་དང་འབྲེལ་གཞི་སར་བེ་སིལ་གོལ་ཞེས་པའི་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་དང་སྦྲགས། སར་བེ་སིལ་གོལ་གྱི་བོད་དོན་དང་འབྲེལ་བའི་ཡིག་ཆ་དེ་དག་གིས་བོད་ཀྱི་གནད་དོན་ཐད་ལ་ཡང་ལོ་རྒྱུས་ཐོག་རྩོད་པ་རྒྱག་ཆོག་པ་ཞིག་དང་རྒྱལ་སྤྱིའི་ཁྲོད་གོ་རྟོགས་སྤེལ་རྒྱུར་གལ་ཆེ་ཡིན་པའི་སྐོར་ལ་གསུངས་སོང་། ང་ཚོ་ཉེ་བའི་གི་བྱུང་རབས་ཐོག་ནས་བཤད་པ་ཡིན་ན། སར་བེ་སིལ་གོལ་དང་ཧིའུ་རི་ཅར་སན་དང་དེ་ཚོ་ཕྲེང་བ་དེ་དངོས་ཡོད་དཔང་པོ་ཆགས་བསྡད་ཡོད་རེད། ཁོ་ཚོའི་གི་བྲིས་བཞག་པའི་དེབ་དེ་ཚོ་ཡིན་པ་ཡིན་ནའི་དེང་སང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡང་རྩོད་པ་རྒྱག་ཡ་དང་མི་ལ་ཕར་གོ་རྟོགས་སྤེལ་ཡ་དང་དེ་ཚོ་ལ་ཕན་ཐོགས་ཡོད་རེད། དེ་ཡིན་པའི་སོང་ཙང་ད་ལོ་གཉིས་སྔོན་ལ་ཕ་གིར་དབྱིན་ཇི་ལུང་པ་ཕྱིན་པའི་སྐབས་ལ་ང་ཚོས་སྔོན་མ་ཀོན་ཝེལ་གྱི་རི་མོ་བྲིས་བཞག་པ་ཁག་ཅིག་བཙོང་ཡག་གི་ལས་ཀ་ཞིག་སྤེལ་བ་རེད། དེ་དུས་བོད་པའི་སྤྱི་ཚོགས་ནང་ལ་རེད། ཁག་ཅིག་གིས་དེ་ཚོ་ཡིག་ཆ་གལ་ཆེ་ཁག་ཅིག་མ་བཙོང་བྱས་བྱས་ང་ཚོ་བོད་གཞུང་ལ་ཕུལ་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ཁོ་རང་ཚོ་སྤུན་ཀྱག་བུ་མོ་གཉིས། ད་དེ་གའི་དེ་སར་གོལ་གྱི་དེ་རེད། སྤུ་གུའི་སྤུ་གུ་དེ་ཡིན་དུས་ཁོང་ཚོ་དེ་གའི་དེ་ཨ་ནི་དེ་གའི་ང་ཐུག་བྱས་ཁོང་ཚོ་ཡིག་ཆ་དེ་ཚོ་ཕུལ་ཡ་དེ་ཚོ་ད་ང་ཚོར་ཚུར་གནང་ཡ་དེ་ཚོ་འདུག་བྱས་ནས་འགོ་ཚུགས་བྱས་ད་འདིར་སླེབས་བྱས། སར་བེ་སིལ་གོལ་ལགས་ཀྱིས་ཉར་ཚགས་གནང་བའི་ཡིག་ཆ་ནི། ཕྱི་ལོ་1947ཟླ་བ་10པའི་ཚེས་10ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་ཚབ་སྟག་བྲག་རིན་པོ་ཆེ་མཆོག་གིས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་གི་གནས་སྟངས་འོག་རྩིས་དཔོན་ཞྭ་སྒབ་པས་སྣེ་ཁྲིད་པའི་ཨ་རི་དང་ཨིང་ལན། རྒྱ་ནག་སོགས་སུ་བསྐྱོད་རྒྱུ་ཡིན་པའི་བོད་པའི་ཚོང་དོན་སྐུ་ཚབ་ཀྱི་ལག་ཏུ། འབྲེལ་སྤྱི་བེ་སིལ་གོལ་ལགས་སུ་བོད་པའི་ཚོང་དོན་སྐུ་ཚབ་ལ་རོགས་རམ་མཐུན་འགྱུར་དགོས་ཞེས་ཞུ་ཆེད་དུ་སྤྲིངས་པའི་ཕྱག་བྲིས་ཤིག་ཡིན་པ་རེད་འདུག། ལ་དྭགས་སུ་བྷོ་ཊིའམ་བོད་སྐད་ཀྱི་ཉིན་མོ་སྲུང་བརྩི་ཞུས་ཤིང་། རྒྱ་གར་གཞུང་གི་ངོས་འཛིན་ཐོབ་ཐབས་གནང་བཞིན་ཡོད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ས་གནས་ནས་བཏང་བ་ཞིག་གཤམ་གསན་རོགས་གནང་། འདས་པའི་ལོ་30ལྷག་གི་ནང་ལ་ཧི་མ་ལ་ཡའི་ནང་པའི་རིག་གཞུང་ལྷན་ཚོགས་ཀྱི་ངོས་ནས་བོད་ཀྱི་སྐད་དང་རིག་གཞུང་ལ་བྷོ་ཊི་ཞེས་བོས་ནས་རྒྱ་གར་གྱི་རྩ་ཁྲིམས་ཀྱི་ལེའུ་བརྒྱད་པ་ནང་ཚུད་ཐབས་གནང་བཞིན་ཡོད་པ་རེད་འདུག། དེ་མཚུངས་ཕྱི་ལོ་2022ཀྱི་ཕྱི་ཟླ་4པའི་ཚེས་1ཉིན་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཇ་ཡན་ཚེ་རིང་རྣམ་རྒྱལ་ལགས་ཀྱིས་རྒྱ་གར་གྲོས་ཚོགས་ནང་ལ་སྒེར་གྱི་གྲོས་འཆར་ཅིག་བཏོན་ཡོད་པའི་རྗེས་ལ་ལ་དྭགས་ས་གནས་སུ་ལོ་ལྟར་ཕྱི་ཟླ་4པའི་ཚེས་1ཉིན་ལ་དྭགས་ཉིན་མོའམ་བྷོ་ཊི་ཉིན་མོ་ཞེས་བརྩི་སྲུང་ཞུ་སྲོལ་ཡོད་པ་རེད། ད་ལན་གཞུང་འབྲེལ་གྱི་མཛད་སྒོ་གཙོ་བོ་དེ་ལ་དྭགས་ཨི་ལི་ཛ་ཇོར་དན་དྲན་རྟེན་གྱི་ཨ་ནི་མཐོ་སློབ་ཏུ་བརྩི་སྲུང་ཞུ་བའི་སྐབས་དམིགས་བསལ་དུ་གཏམ་བཤད་པ་མང་པོ་ཞིག་གིས་སོ་སོའི་སྐད་ཡིག་བེད་སྤྱོད་བྱེད་སྐབས་སྐད་ཡིག་བསྲེས་ལྷད་མ་བཏང་ཡ་དང་གཅིག། ཡང་གཞན་པ་བོད་ཡིག་བྲིས་དུས་ཚང་མས་ནོར་ཡོད་བསམ་པའི་སེམས་འཚབ་མེད་པར་སོ་སོའི་ཙམ་ཐུབ་ཀྱིས་བེད་སྤྱོད་བྱེད་དགོས་པ་གསུངས་གནང་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་བོད་མི་རྣམས་བཙན་བྱོལ་ལ་ཐོག་མར་འབྱོར་མ་ཐག་བོད་ཀྱི་སྐད་ཡིག་དང་ཡི་གེ་གཉིས་མི་ཉམས་གོང་འཕེལ་བྱེད་ཕྱིར་བོད་པའི་སློབ་གྲྭ་ལོགས་སུ་འཛུགས་ཡོད་པ་ནི་རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ནས་ཡིན་པ་རེད། དེ་དང་འབྲེལ་ཧི་མ་ལ་ཡ་ལྗོངས་སུ་བཞུགས་པའི་མི་རྣམས་ཀྱིས་བོད་ཀྱི་སྐད་དང་ཡི་གེ་ལ་བྷོ་ཊི་ཞེས་འབོད་བྱས་དམིགས་བསལ་གྱི་ངོས་འཛིན་དགོས་ཡོད་གསུངས་པ་ནི་ཆབ་སྲིད་ཀྱི་རྒྱུ་རྐྱེན་ལ་ཡིན་པ་ཧི་མ་ལ་ཡའི་ནང་པའི་རིག་གཞུང་ལྷན་ཚོགས་ཀྱི་ཚོགས་མི་མཁན་ཟུར་རིན་པོ་ཆེ་བློ་བཟང་ལགས་ཀྱིས་གསུངས་བྱུང་། བྷོ་ཊི་སྐད་ཡིག་ཟེར་དེ་རྒྱ་གར་གྱི་ད་ས་མཚམས་ཧི་མ་ལ་ཡའི་རི་རྒྱུད་ཀྱི་གནས་ཚུལ་མོན་ནས་དང་པོ་གཅིག་གི་ད་ལ་དྭགས་བར་དུ་ཚང་མས་བེད་སྤྱོད་བྱེད་ཡ་གི་ནི་སྐད་དེ་ཡིན། ཡི་གེ་དེ་ཡིན། འདི་ལ་ང་ཚོས་སྲུང་སྐྱོབ་དགོས་ཀྱི་ཡོད་ཟེར་ནས་ཟེར་དུས་ཨ་ནི་རྒྱ་གར་རང་གི་ད་མི་རིགས་གཅིག་གི་བེད་སྤྱོད་བྱེད་ཡ་གི་ཨ་ནི་སྐད་ཡིག་ཅིག་ཡིན་པའི་ཆ་ནས་དེ་ལ་ད་རྒྱབ་སྐྱོར་རག་ཡ་ལ་ཁྱད་པར་ཡོད་རེད་ཟེར་ད་ང་ཚོ་ལ་སློབ་སྟོན་བྱེད་མཁན་ཨ་ནི་དེ་འདྲའི་བྱུང་བ་རེད། ཕྱི་ཟླ་4པའི་ཟླ་བ་གང་པོར་བོད་ཀྱི་སྐད་ཀྱི་ཟླ་བ་ཞེས་སྲུང་བརྩི་ཞུ་གི་ཡོད་པ་རེད་འདུག། ཡང་ཧྥ་རན་སི་ནང་ཡོད་པའི་བོད་མི་སྒེར་ཞིག་གིས་རྐང་འཁོར་སྐོར་སྐྱོད་ཀྱི་ཐོག་ནས་བོད་དོན་ལས་འགུལ་སྤེལ་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཧྥ་རན་སི་གི་གྷ་རོ་ནོབ་ནང་བཞུགས་གདན་འཇགས་པ་བསོད་ནམས་དོན་གྲུབ་ལགས་ཀྱིས་ཁོ་རང་གི་བཞུགས་ས་ནས་འགོ་བཙུགས་གནང་བྱས་ཕ་རིས་རེད། ད་ག་ནང་བཞིན་གྱི་རིན་སི་རེད། སི་ཏྲ་སི་བྷག་ལ་སོགས་པ་ཨ་ནི་རྒྱལ་ཡོངས་ཀྱི་གྲོང་ཁྱེར་25འི་ནང་ལོགས་ལ་རྐང་འཁོར་སྐོར་སྐྱོད་ཀྱི་འགྲུལ་བཞུད་ཅིག་གནང་གི་ཡོད་པ་དང་། ཁོང་གིས་བོད་དོན་ལས་འགུལ་འདི་སྤེལ་བའི་བརྒྱུད་རིམ་ནང་ལོགས་ལ་ཡ་དུས་ཡུན་ཟླ་བ་4ཙམ་འགོར་རྒྱུའི་ཚོད་དཔག་གནང་གི་འདུག་ལ། ཉིན་གྲངས་རེ་རེ་ནང་ལོགས་ལ་ཡ་རྒྱང་ཐག་ཀི་ལོ་མི་ཊར་6ཙམ་སྐོར་སྐྱོད་གནང་གི་འདུག། ད་ང་ཚོ་རྒྱ་ནག་འོག་ལ་བསྡད་ཡ་འདོད་པ་མེད་བསྡད་པ། ང་ཚོ་རང་དབང་རང་བཙན་བྱས་ནས་སོ་སོ་གི་རྒྱལ་ཁབ་ནང་ལ་བསྡད་ཡ་འདོད་པ་ཡོད་བསྡད་པ། འོ་དེ་འདྲས་བྱེད་པ་གོ་རྟོགས་སྤེལ་སྡོད་ཡ་དེ་གཙོ་བོ་ཡིན། བསོད་ནམས་དོན་གྲུབ་ལགས་ཀྱིས་ལམ་བར་དུ་རྐང་འཁོར་སྐོར་སྐྱོད་གནང་བའི་རིང་ལ་ཡ་ཨ་ནི་ཡིག་ཆ་འགྲེམས་སྤེལ་གནང་ཡག་གི་དགོས་འདུན་བཏོན་པའི་ནང་ལ་གཙོ་བོ་དེ་ད་བོད་ནང་ལ་རིགས་རྫས་བསྡུ་རུབ་བྱེད་ཆེད་བོད་མི་ཚོའི་ཐོག་ལ་སྟངས་འཛིན་བྱེད་བཞིན་པ་དང་། བོད་པའི་བྱིས་པ་རྣམས་ཕ་མ་ལ་ཁ་བྲལ་བཏང་རྗེས་གཏན་འཇགས་སློབ་གྲྭའི་ནང་བཙུགས་ཤིང་རྒྱ་ནག་གཞུང་གིས་སློབ་གསོ་སྤེལ་གྱི་ཡོད་པ། ཨ་ནི་བོད་ཀྱི་ཐ་སྙད་དེ་ཤིས་ཙང་ཞེས་བཀོལ་སྤྱོད་བྱེད་ཀྱི་ཡོད་པ། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གར་ཡོད་ཀྱི་གནས་སྟངས་ཐོག་ལ་ཡིན་ན་གསལ་བཤད་བྱེད་དགོས་ཀྱི་རེད་ཅེས་ཁོང་གིས་དགོས་འདུན་བཏོན་གནང་བཞག། དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།